བཀྲ་ཤིས་བདེ་ལེགས། ནས་དེ་རིང་ང་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་དང་འབྲེལ་བའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ང་ལ་ཡ་ཊོ་རོན་ཊོ་ཁེ་ན་ཌའི་ས་གནས་ཁག་ནང་ལ་ཡ་ཨ་ནི་གཅིག་གི་དཔལ་འབྱོར་འདུ་འགོད་བྱེད་ཡ་དང་ད་ག་ནང་བཞིན་ས་གནས་ཀྱི་ནང་ལ་ཡ་ཚོགས་ཆུང་བཙུགས་ཡ་དང་དེ་འདྲས་ཅིག་ཐོག་ལ་ཡ་བཀའ་མངགས་ཅིག་ཡིག་ངག་གཉིས་ཐོག་ནས་དུ་གནང་སོང་། ཨ་ནི་དེ་ཡིན་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ལ་ཉམས་མྱོང་དང་ས་གནས་ནང་ལ་ཡ་ཚོར་བ་ཁྱད་མཚར་པོ་འདི་འདྲའི་མང་པོ་བྱུང་། དེ་ད་རིང་ང་རའི་སེམས་པའི་ནང་ལ་ཡོད་པའི་ཚོར་བ་འདི་ད་ཅིག་བཤད་ན་མ་གཏོགས་འགྲིག་གི་མི་འདུག་བསམ་བསམ་ཅིག་དེ་འདྲའི་ཅིག་ཐོག་ནས་ད་རིང་ངས་འདུག་ཞུ་གི་ཡོད། ནམ་རྒྱུན་ནས་ང་དེ་འདྲའི་ད་དེ་འདྲའི་ག་རེ་ཟེར་དགོས་རེད། བི་ཌིའོ་དེ་འདྲའི་བཟོས་ནས་སྐད་ཆ་དེ་འདྲའི་བཤད་མ་མྱོང་། ད་རིང་ལམ་དབུ་མའི་ཚོགས་ཆེན་གྱི་ཐོག་ལ་ཡ་ཚོགས་ཆེན་ལམ་ལྷོང་ཡོང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་གིས་མཉམ་ཞུགས་གནང་གི་ཡོད་པ་དང་དེ་ཚོའི་ཐོག་ལ་ཡ་བཀའ་དྲིན་ཆེ་གནང་ཅིག་ཞུས་པ་ཡིན། ད་ས་གནས་ནང་ལ་ཡ་ཉམས་མྱོང་འདྲ་བོ་ཅིག་ད་ཊོ་རོན་ཊོ་ས་གནས་ནང་ལ་ཡ་མི་སྟོང་ཕྲག་བདུན་བརྒྱད་ཡོད་པའི་གི་སྐད་ཆ་རེད། ཡིན་ནའི་ད་རྡ་རམ་ས་ལ་ནས་ང་ཚོའི་མཛད་གཙོ་རྣམ་པ་ཚོ་ཆིབས་བསྒྱུར་གནང་པའི་སྐབས་དུས་ལ་ནི་ད་མི་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་ཆིབས་བསྒྱུར་གནང་པའི་སྐབས་དུས་ནས་མི་སྟོང་ཕྲག་མང་པོ་འཛོམས་ཀྱི་རེད། ད་ཡིན་ནའི་ད་རིང་རྒྱལ་སྤྱིའི་དབུ་མའི་ལམ་གྱི་ཐོག་ལ་ཡ་ད་ཅིག་གི་མཐུན་འགྱུར་དང་ད་ཅིག་མཉམ་ཞུགས་བྱེད་ཡ་དང་ཞལ་འདེབས་འདི་འདྲའི་འབོད་སྐུལ་ཞུས་པའི་འདི་ཊོ་རོན་ཊོ་ནང་ནས་ཡིན་ན་ཞེ་དྲག་གི་ད་ཉུང་ཉུང་རེད། ད་ཚོར་བ་དེ་ཞེ་དྲག་མི་འདུག་བསམ་བསམ་ཅིག་ང་རང་གི་ཚོར་སྣང་དེ་རེད། ད་ལྷག་པར་དུ་གནད་ཡོད་ཁ་ཤས་ཀྱིས་ང་རང་གདོང་པ་ལ་བལྟས་ནས་འདི་དབུ་མའི་ལམ་གྱི་འདི་བོད་གཞུང་གི་ཨ་ནི་སྲིད་བྱུས་ལངས་ཕྱོགས་ཅིག་ཡིན་པ་དང་འདི་དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་འདི་སྒེར་གཅིག་དང་ཚོགས་པ་གཅིག་གིས་བྱས་པ་ཡིན་ན་ཨ་ནི་འགྲིག་གི་མེད་པ་དང་གལ་སྲིད་འདི་བྱས་པ་ཡིན་ན་སྒེར་གྱི་དབུ་མའི་ལམ་ཆགས་ཀྱི་ཡོད་པའི་བཀའ་མོལ་གནང་མཁན་བྱུང་། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལས་ད་ག་ནང་བཞིན་དབུ་མའི་ལམ་དེ་ཚོགས་པ་སྒེར་བདག་གིས་བྱས་པས་ན་དབུ་མའི་ལམ་དེ་རྦད་དེ་ཞེ་པོ་ཅིག་ཉག་ཕྲ་བོ་སྐྱོ་པོ་ཆགས་ཀྱི་ཡོད་པའི་གནས་སྟངས་དེའི་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བཞག་བསམ་པའི་ཚོར་བ་ཅིག་བྱུང་། ག་རེ་ཟེར་ན་ད་ངས་དེ་ཞལ་འདེབས་བསྡུ་སློང་བྱས་དེའི་སྐོར་ལ་ཡང་ངས་ཞེ་པོ་ཅིག་མི་མང་ནང་ལ་ཡང་དཀའ་ལས་བརྒྱབ་ནས་ད་དཔེ་གདོང་ནས་གདོང་གཏུགས་ནས་དེ་འདྲའི་སྐད་ཆ་ཅིག་འགྲོ་རྒྱུ་མ་བྱུང་། ད་ཚོགས་གཙོ་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོའི་ངོས་ནས་དྲན་ནས་གོ་སྐབས་ཅིག་སྤྲད་ནས་ལོ་གསར་སྐྱེལ་མཚམས་མཛད་སྒོ་ལ་ཡ་ད་མི་ཕལ་ཆེར་སྟོང་ཕྲག་གཅིག་གཉིས་མི་ཙམ་སུ་ཞིག་འདུག་དེ་འདྲའི་ཅིག་ལ་ཡ་དབུ་མའི་ལམ་གྱི་ཚོགས་ཆེན་ཚུགས་ཀྱི་ཡོད་པ་དང་དེའི་སྐོར་ལ་རྒྱབ་སྐྱོར་གནང་དགོས་ཡས་ཀྱི་གསལ་བཤད་བྱེད་ཡས་ཀྱི་གོ་སྐབས་གནང་བྱུང་། ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངོས་ནས་ཞེ་དྲག་གི་ཡག་པོ་རེད་བསམ་པའི་གི་ཚོར་བ་ཡོད། དེ་ག་རེ་ཟེར་ན། ད་དབུ་མའི་ལམ་གྱི་སྐོར་ལ་ཡ་མཐུན་འགྱུར་དང་དེ་འདྲའི་གི་སྐད་ཆ་བཤད་གར་འགྲོ་དུས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་ཡིན། དབུ་མའི་ལམ་འོ་ད་ཨ་ནི་འགུལ་སྐྱོད་ཁྱོན་ནས་རྒྱག་ཡ་ལ་རྩ་བ་ཉིད་ནས་དེ་མི་འདུག་དོ་སྣང་ཟེར་ཡ་མི་འདུག་ཚོར་བ་ཡ་བྱེད་ཀྱི་མི་འདུག་ལྷག་པར་དུ་སྐད་འཕྲིན་འདྲ་པོ་དང་ངོ་དེབ་དེ་འདྲའི་ནང་ལ་ཡ་ད་དབུ་མའི་ལམ་གྱི་སྐོར་ལ་ཡ་རྒྱབ་སྐྱོར་དང་དཔལ་འབྱོར་འདུ་འགོད་གནང་རོགས་གནང་ཟེར། ད་ངའི་ངོས་ནས་ཤུགས་ཆེ་ནེཊ་ཝརཀ་ནང་ལ་འདུག་སེ་འགྲོ་དེ་ག་རེད། དེ་འདྲའི་སྐད་འཕྲིན་ཁ་ཤས་ནང་ལ་ཡ་ཨ་ནི་འདི་འདྲའི་འབོད་སྐུལ་རེ་རེ་འདུག་སེ་བཏང་པ་དང་ལམ་སང་ཨ་ནི་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གཏམ་བཤད་གནང་བའི་སྤྱི་འཐུས་གྲོས་ཚོགས་ནང་གི་ཅིག་དབུ་མའི་ལམ་གྱི་སྐོར་ལ་ཡ་གནང་པ་དེ་རེ་རེ་ཚུར་ལ་སྦྱར་ཡོང་ནས་ད་ཡིན་རྒྱུ་ད་ཁོ་ང་ལ་ཡ་རྒྱག་གཏམ་ཞུས་པའི་སྐད་ཆ་རེད་དེ། གནད་འགག་ཟེར་གང་ཡང་མི་འདུག་ད་དངོས་ཡོད་ཀྱི་ཚོར་བ་ཅིག་ང་དེ་རིང་བཤད་སྙིང་བྲོ་སོང་། སྤྱི་ཚོགས་ནང་ལ་ཡ། ད་སོ་སོ་རང་ཉིད་ཀྱི་ངོས་ནས་བཤད་པ་ཡིན་ན། དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་གི་དགོངས་གཞི་ཡིན་པ་ཅིག་ལ་ངོས་འཛིན་བརྟན་པོ་ཞུས་བསྡད་ཀྱི་ཡོད། ལྷག་པར་དུ་བོད་མི་མང་སྤྱི་འཐུས་ཀྱི་ནང་ལ་ཡ་སྤྱི་མོས་ཀྱི་ཐོག་ལ་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་མང་པོ་ཕེབས་ཚར་རེད། ལྷག་པར་དུ་བན་དྷ་ར་གཞིས་ཆགས་2014་དེ་བར་ནས་བཟུང་ནས། རྒྱལ་སྤྱིའི་དབུ་མའི་ལམ་གྱི་ག་རེ་ཟེར་དགོས་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདི་གཏམ་འགོ་བཙུགས་མཁན་འདི་ རྒྱལ་བ་དོན་གྱི་བདག་པོ་ཁོང་རང་ཡིན་པ་དང་། འདི་ཡི་གི་ད་མཇུག་སྐྱེལ་བའི་ཚུལ་དུ། གཏམ་མགོ་མཇུག་སྐྱེལ་ཟེར་ནས་སྐད་ཆ་གནང་གི་འདུག་བ། དེ་ཨ་ནི་གཅིག་གི་གཞོན་སྐྱེས་ཚོ་དང་མང་ཚོགས་ཚོའི་ཐོག་ནས་ཨ་ནི་གཅིག་གི་མཁྱེན་དགོས་ཡ་ཅིག་ཁོང་གི་དམིགས་ཡུལ་ག་རེ་ཡིན། དགོངས་གཞི་ག་རེ་ཡིན། ལྷག་པར་དུ་ཨ་ནི་གཞོན་པ་མང་པོའི་ཚོགས་ནས་དེ་ཚོའི་ཐོག་ལ་མགོ་མ་འཁོར་བའི་ཐོག་ནས་བསམ་བློ་ཡག་པོ་བཏང་དགོས་རེད་ཟེར་ནས་བཀའ་སློབ་རིམ་པ་ཕེབས་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་ང་རའི་ངོས་ནས་ན་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དགོངས་གཞི་ཡིན་པ་ཅིག་ལ་ཡ་ངོས་འཛིན་དང་། སྐུ་མདུན་གྱིས་ཁོང་གི་བླ་ན་མེད་པའི་དགོངས་གཞི་ལམ་སྟོན་བྱས་པའི་འོག་ལ་ཡ་ཤར་བསྐྱོད་འགྲོ་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་པའི་ཆ་ནས་ད་ལམ་དབུ་མའི་གི་ལམ་གྱི་ལས་འགུལ་དང་དབུ་མའི་ལམ་གྱི་ཐོག་ལ་ཡ་མི་རེ་ངོ་རེ་ལ་འགན་ཅིག་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ད་དབུ་མའི་ལམ་འདི་བཙན་བྱོལ་བོད་གཞུང་གི་གཏན་ལ་ཕབ་པའི་སྲིད་བྱུས་སྒྲིག་གཞི་དེ་ཨ་ནི་བོད་གཞུང་གིས་མ་གཏོགས་ཧ་ལམ་མ་བཟོ་ནས་ཅིག་བྱེད་ཆོག་གི་མེད་པ་བཟོ་འདྲ་བོ་ཅིག་དེ་འདྲའི་བཀའ་མོལ་གནང་མཁན་དེ་ཤུགས་ཆེན་པོ་སླེབས་ཡོང་གི་འདུག་ལ། སྤྱི་ཚོགས་ཀྱི་ནང་ལ་ཡིན་ནའི་འདི་གི་ཤུགས་རྐྱེན་དེ་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་ང་རང་སྒེར་གྱི་བསམ་བློ་གཏོང་ཚུལ་ཆ་བཞག་པ་ཡིན་ན། བཙན་བྱོལ་བོད་གཞུང་གིས་གཏན་ལ་ཕབ་པའི་སྲིད་བྱུས་ཡིན་པ་གང་ཞིག་ལ་ཡ། རྒྱལ་བ་དོན་གྱི་བདག་པོའི་བླ་ན་མེད་པའི་དགོངས་གཞི་དེ་ཡིན་པ་བཅས་ལ་ངོས་འཛིན་གསལ་པོ་ཞུས་པའི་ཐོག་ནས། སྐྱབས་མགོན་རིན་པོ་ཆེ་བའི་དགོངས་གཞི་སྒྲུབ་ཡས་ལ་ཡ། སྒེར་དང་ཚོགས་པ་སུས་དཀའ་ལས་རྒྱག་གི་ཡོད་ན་ཚང་མས་མཉམ་རུབ་གནང་དགོས་ཀྱི་རེད་བསམ་པའི་གི་བསམ་ཚུལ་འདི་རེད་མ་གཏོགས། ད་གཅིག་གིས་བྱས་ན་ཆོག་གི་མེད་པ་དང་། ཨ་ནི་དེ་འདྲའི་གི་གནས་ཚུལ་དེ་འདྲ་བཤད་དུས་བསམ་བློའི་ནང་ལ་ཡ་མཚམས་མཚམས་ཤོང་གི་མི་འདུག་གནས་ཚུལ་ཁྱད་མཚར་པོ་ཞེ་པོ་འདིར་མཐོང་བསྡད་ཀྱི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་ཞལ་མར་ལོག་ནས་བཀའ་སློབ་གནང་སྡོད་མཁན་མང་པོ་རེད། ད་སྨོན་ལམ་སྟོང་ཕྲག་བརྒྱབ་ཚར་རེད། ཨ་ནི་མཐའ་མ་སྨོན་ལམ་རྒྱག་དུས་སྐུ་མདུན་ཨ་ནི་དཔེ་སྐུ་ཚེ་ཁྲི་ལོ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པའི་གི་སྨོན་འདུན། འོ་འདི་འདྲའི་སྨོན་ལམ་བརྒྱབ་བསྡད་མཁན་ནང་ལ་ཧ་ལམ་ད་དབུ་མའི་ལམ་འདི་སྐུ་མདུན་གྱི་དགོངས་གཞི་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཨ་ཡོད་བསམ་པ་ཅིག་གི་ཐེ་ཚོམ་ཅིག་སླེབས་བསྡད་ཀྱི་འདུག་ད་གལ་སྲིད་དེ་ཚོ་གིས་དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་བའི་དགོངས་གཞི་ཡིན་པ་ཅིག་ལ་ངོས་འཛིན་གནང་གི་ཡོད་པ་ཡིན་ན། སྨོན་ལམ་བརྒྱབ་བསྡད་མཁན་གྱི་རིགས་ཁ་ཤས་ཀྱི་ངོས་ནས་སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་མཁན་བྱུང་། ང་རང་ལ་ངོས་ལ་ཡ། འོ་ད་དེ་འདྲའི་ཡིན་པའི་ཆ་ནས་ད་དབུ་མའི་ལམ་འདི་གལ་ཆེན་པོ་ག་ཚད་ཡིན་མེད་དང་དེ་ཚོའི་སྐོར་ལ་ཡ་ད་རིང་རྡ་རམ་ས་ལ་ཚོགས་ཆེན། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་ཚུགས་གནང་གི་ཡོད་རེད། འདིའི་ཚོགས་ཆེན་འདི་ད་ཅིག་བྱ་བ་ལམ་འགྲོ་ཡོང་ཡ་དང་འདིའི་ནང་ལ་གཞོན་སྐྱེས་གང་མང་མང་ཅིག་གིས་མཉམ་ཞུགས་གནང་ཡ་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་བཀའ་རེད་ཟེར་ནས་འདི་བརྩི་དགོས་ཀྱི་རེད་ཟེར་ནས་སུ་གཅིག་གིས་ལབ་ནས་འགྲིག་གི་མ་རེད་བསམ་གྱི་འདུག་འདི་རྒྱལ་བ་རིན་པོ་ཆེ་གི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཁོ་རའི་ནང་ལ་ཡ། སངས་རྒྱས་ཀྱི་ཆོས་ལ་ཡིན་ན་སོ་སོས་བརྟག་དཔྱད་བྱས་ནས་ཁས་ལེན་དགོས་རེད་གསུང་གི་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་པ་དེ་བརྟག་དཔྱད་བཏང་པའི་ཐོག་ནས་ཁོང་རང་གིས་ངེས་པ་རྙེད་པའི་ཐོག་ནས་ལམ་དབུ་མའི་ཐོག་ལ་ཕེབས་དགོས། ད་བཀའ་སློབ་སྟོང་ཕྲག་མང་པོ་གནང་ཚར་བ་རེད། འདི་ལ་ཡ་སོ་སོའི་ངོས་ནས་ངེས་པ་རྙེད་པའི་ཐོག་ནས་ཨ་ནི་ཤར་བསྐྱོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས། ད་རྒྱལ་བ་རིན་པོ་ཆེའི་བཀའ་རེད། འདི་ཁྱེད་རང་ཚོས་སྒྲུབ་དགོས་ཀྱི་རེད་ལབ་ཡིན་ན་ལག་བསྟར་གྱི་མ་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟ་གཞོན་སྐྱེས་ཚོའི་ངོས་ནས་ལྷག་པར་དུ་གཞོན་པ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་འདིའི་སྐོར་ལ་ཡ་སློབ་སྦྱོང་བྱེད་ཡ་འདི་མཐར་ཐུག་གི་གནས་ཚུལ་དེ་ག་རེ་རེད་འདུག་ཁོང་གི་དགོངས་གཞི་དེ་ག་རེ་རེད་འདུག་དངོས་གནས་དྲང་གནས་ཀྱི་དེ་ཚོ་གཅིག་གིས་དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱས་པའི་ཐོག་ནས་ཞིབ་འཇུག་བྱས། ཨ་ནི་དེ་ཚོ་མ་ཤེས་མཁན་ལ་སྐད་ཆ་དྲིས། མིག་བཙུམ་ནས་གཅིག་གི་འོག་ལ་ཕྱིན་ནས་ད་དཔེ་དེ་ཨ་ནི་ཅལ་ཀྱོག་གི་སྤྱི་ཚོགས་ཀྱི་ནང་ལ་འཛུལ་གཅིག་འཛུལ་བསྡད་པ་ཡིན་ན་ཨང་ཡག་པོ་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་གཅིག་ལ་གཞོན་པ་ཚོ་ལ་ཡ་ད་ཁོང་གལ་སྲིད་སྐུ་ཚེ་མ་བཞུགས་པའི་བྱུང་བ་ཡིན་ནའི་ད་གཞོན་པ་ཚོ་གི་འགན་ཅིག་འཁྱེར་གྱི་འདུག་ཟེར་ན་བློ་བདེ་བོ་གཅིག་ཨ་ནི་གཅིག་གི་འདི་འདྲའི་གཅིག་ཡོང་ཡ་གི་ཁྱེད་ཚོས་བྱེད་དགོས་ཀྱི་རེད་ད་བཀའ་སློབ་རིམ་པ་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཉན་ག་འགྲོ་དུས་ནི་འཚང་ཁ་ཡོད་རེད། ཚང་མ་གི་ད་ཁྱོན་ནས་མིག་སྦུབ་ཟིར་ཟིར་བྱེད་ཀྱི་རེད། འོ་ད་སྨོན་ལམ་རྒྱག་གི་རེད། དོན་དག་ཐུག་ལ་ཐུག་དུས་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཡོད་རེད། ད་ཚོགས་པ་སྒྲིག་འཛུགས་ཁག་ཚང་མའི་གི་ཚོགས་ཆེན་གྱི་ནང་ལ་ཡ་ད་དཔེ་དེ་སྐུ་མདུན་གྱི་ད་དཔེ་དེ་སྐུ་ཕྱྭ་དང་ཁོང་གི་དགོངས་གཞི་སྒྲུབ་ཡས་དང་རིམ་པ་གནང་བཞག་གི་ཡོད་རེད། ད་དོན་དག་དངོས་སུ་ཅིག་ཐུག་ཡོང་དུས་སྒང་ལ་འོ་ད་ག་གི་སྲིད་ཀྱི་འགན་འཁྱེར་གྱི་ཡོད་མེད་དེ་དྲི་བ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ང་རའི་བསམ་བློའི་ཐོག་ནས་ས་གནས་ནང་དེ་རིང་དངོས་སུ་མང་པོ་མཐོང་སོང་། འོ་འདི་ཡིན་དུས་སྒང་ལ་ཡ་ད་དེ་རིང་ང་རང་གི་སེམས་པའི་ནང་ལ་ཡ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་དང་འབྲེལ་བའི་ཐོག་ནས་སེམས་པའི་ནང་ལ་ཉམས་མྱོང་དང་ཚོར་བ་ཁྱད་མཚར་པོ་ཞེ་པོ་དེ་འདྲ་སླེབས་སོང་། འདི་ཡིན་དུས་སྒང་ལ་ད་མང་ཚོགས་ཀྱིས་གཅིག་བྱས་ནས་ནི་ཡང་ང་རང་ཚོར་བ་རྣོན་པོ་ཡིན་པའི་རྒྱུ་མཚན་དང་ག་རེ་ཟེར་དགོས་རེད། ད་ཀླད་པ་ཆུང་དྲགས་ཤེས་བྱ་ཡོན་ཏན་དམའ་དྲགས་པའི་རྐྱེན་གྱིས་ང་རང་གི་ ཚོར་བ་བྱུང་བ་དེ་ནོར་དེ་ཡིན་སྲིད་ཀྱི་རེད་བ། ངས་བཤད་པ་ཚང་མ་བདེན་པ་ཡིན་སྲིད་ཀྱི་མ་རེད། ང་རང་གིས་ལམ་དབུ་མའི་ཐོག་ལ་ཡ་ངེས་པ་རྙེད་པའི་འགྲོ་དེ་དེ་དངོས་གནས་དྲང་གནས་དུས་གསུམ་གསལ་གཟིགས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་བྱས་བཞག་པ་དེ་ལས་ལྷག་པ་ཅིག་མེད་པ་ཅིག་ངས་ངོས་འཛིན་གསལ་པོ་ཐག་བཅད་པའི་ཐོག་ནས་ཞུས་དེ་ངས་གཅིག་དང་དེའི་ཐོག་ལ་ད་རྒྱལ་སྤྱིའི་དབུ་མའི་ལམ་བར་དེ་རིང་ང་རང་ལ་ཚོར་བ་གསར་པ་ཞེ་པོ་ཅིག་བསྐྲུན་པའི་ཆེད་ཟེར་ན་ད་ཉི་མ་ད་རིང་ནས་བཟུང་སྟེ་འོ་ད་ལམ་དབུ་མའི་ཐོག་ལ་ཡ་གང་དང་ག་རེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བླ་ན་མེད་པ་ཡིན་པ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ད་དེའི་ཐོག་ལ་ག་རེ་བྱེད་དགོས་བྱུང་ན་ད་དངོས་གནས་དྲང་གནས་བྱེད་དགོས་འདུག་ཨ་བསམ་པའི་གི་ངེས་པ་བརྟན་པོ་ཅིག་རྙེད་སོང་། དེ་ཡིན་ཙང་ད་དེ་རིང་ང་རང་གི་ཚོར་བ་ག་རེ་བྱུང་བ་དེ་དེ་རིང་འདིའི་ཐོག་ལ་ཡ་འདུག་བྱས་ནས་ཞུས་པ་ཡིན། ཨ་ནི་ཡང་ད་འགྲོ་རང་འགྲོ་ལ་ཡིན་ནའི་ང་ཚོས་དེའི་ཐོག་ལ་ཤུགས་ཆེན་པོ་ཞལ་འདེབས་སྐད་སློང་མེད། དེ་ཚོའི་ཕན་ཚུན་ཡང་མ་ད་ཅིག་དྲ་རྒྱ་འདྲ་པོ་དང་དེ་འདྲའི་སྐད་འཕྲིན་ནང་ཡང་མ་བྱས་ནས་དངོས་གནས་དྲང་གནས་མི་མང་ཁག་ཅིག་གིས་ནི་ཞལ་འདེབས་ཡག་པོ་ཞེ་དྲག་གནང་སོང་། ད་ལྟ་འགྲོ་རང་འགྲོ་ལ་ཡ་ཚོགས་འདུ་ལ་བཅར་མཁན་ནི་ད་ལྟ་བར་དུ་སུ་གཅིག་མི་འདུག་སྤྱིར་བཏང་གི་དེ་ལ་ཡ་དབུ་མའི་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད་ད། ཚོགས་ཆུང་བཙུགས་ཡས་ལ་དེ་འདྲའི་དོ་སྣང་ཟེར་གལ་མི་འདུག་ཞེ་པོ་ཞེ་པོ་དེ་འདྲའི་ད་ཅིག་ཐུགས་སྣང་ཞེ་དྲག་མེད་དེ་ངས་འདྲ་ཞིག་འདུག་ད་གང་ལྟར་ཞེ་པོ་ཞེ་པོ་ཚོར་བ་ཟེར་གལ་མི་འདུག་ད་གང་ལྟར་ཡིན་པ་རེད་བ་ཟེར་ཡས་ཅིག་མ་གཏོགས་རེད་བ། ཨ་ནི་ལམ་ཁ་འགྲོ་དུས་ཞལ་འདེབས་དུས་ཁ་ཤས་ངོ་ཤེས་པ་དེ་འདྲ་ཞལ་འདེབས་ཅིག་གནང་ན་དེ་རེད་ད། འོ་ད་ཡིན་ད་ང་ད་ཡིན་པ་ཡིན་ཟེར། ཨ་ནི་ད་ཡང་སྒོར་ཐོག་ཅིག་འབབ་གི་འགྲོ་ཐུབ་ཀྱི་མི་འདུག་བ། ཡིན་ནའི་ད་དེ་ཚོ་གྲས་རིགས་ཁ་ཤས་ཅིག་མགོ་ནས་མར་ཁ་ལོག་དུས་གང་ལ་སྨོན་ལམ་དཔེ་རྫིག་པོ་རྒྱབ་ཐུབ་ཀྱི་རེད། ད་ཀུན་གྱི་གཞན་དོན་སྒྲུབ་པ་དང་སྐུ་ཚེ་ཁྲི་ལོ་བརྟན་པ་ཟེར་བ་ད་དེ་འདྲའི་གནས་ཚུལ་ཚོར་བ་གསལ་པོ་ཞེ་པོ་བྱུང་དེ་རིང་། འོ་དེ་ཚོར་བ་ག་རེ་སླེབས་པ་དེ་དེ་རིང་འདིའི་ནང་ལ་ཡར་སྤུངས་ནས་ཅིག་ཞུས་བཞག་པ་ཡིན། ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་གིན་གོང་དུ་ཞུས་པ་ནང་བཞིན་གཏམ་འགོ་ལེན་རྒྱུ་གཏམ་གྱི་འགོ་ལམ་དབུ་མ་དེ་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བ་རེད། གཞུག་སྐྱེལ་ཡས་དེ་མ་འོངས་པ་ལ་ཡ་ད་གཞོན་སྐྱེས་ཚོ་གི་གཞུག་སྐྱེལ་དགོས་ཀྱི་རེད་བསམ་པའི་གི་ཨ་ནི་རེ་བ་དང་ཨ་ནི་དེ་ཚོ་གཞུག་སྐྱེལ་རོགས་གནང་། སློབ་སྦྱོང་བྱེད། དེའི་ཐོག་ལ་དབུ་མའི་ལམ་གྱི་ཐོག་ལ་གཏིང་ཟབ་པོ་གི་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ངེས་པ་རྙེད་པའི་ཅིག་ཡོང་གི་ཡོད་པས་ན་ཨ་ནི་དེའི་ཐོག་ལ་གཞོན་སྐྱེས་ཚོའི་ངོས་ནས་འབད་པ་བྱེད་རོགས་གནང་། ཨོ་དེ་འདྲས་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ལྷག་པར་དུ་དེ་རིང་ཡང་ངའི་སྐད་ཆ་བཤད་སྟངས་ང་ནམ་རྒྱུན་ནས་སྐད་ཆ་བཤད་སྟངས་ཞེ་དྲག་ཤེས་ཀྱི་མ་རེད། མི་ཁོ་རང་ད་ཅིག་རེད། ག་རེ་ཁ་ཐུག་ཚ་བོ་ཤོད་ཅིག་ག་རེ་འཕྲད་ནས་བཤད་བཞག་མཁན་འདི་འདྲས་ཅིག་ཡིན་དུས་ཞེ་པོ་ཕོག་ཐུག་འཛེམ་ཤེས་མཁན་འདི་འདྲས་ཀྱི་མི་ཁོ་རང་འདི་འདྲས་མ་རེད། སྤྱི་ཚོགས་གནས་སྟངས་ནང་ལ་ཡ། ཨོ་དེ་ཡིན་དུས་གང་ལ་ཡང་ད་ལྟ་སྐད་ཆ་བཤད་སྟངས་མ་འགྲིག་པའི་ཐོག་ནས་རེ་ཟུང་ལ་ཡ་དུ་བ་ཕོག་ཐུག་འགྲོ་སྲིད་ཀྱི་རེད། 100%། ཨོ་དེ་འདྲས་ཕོག་ཐུག་བྱུང་ཡོད་ན་ནི་དགོངས་སེལ་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། བཀའ་དྲིན་ཆེ།